ང་མགོ་ལོག་གི་དར་ལག་རྫོང་སྡེར་ནང་ཡུལ་ཚོ་གི་མ་ཧུར་སྡེ་བ་གི་ཡིན། ད་ལོ་སྡེར་ནང་ཡུལ་ཚོ་དང་སློབ་གྲྭ་འགྲོ་ལོ་རིམ་དྲུག་པ་ཡིན། གནའ་གཏམ་གི་ཁ་བྱང་ང་། བཟོ་གིན། བཟོ་གིན། གནའ་གཏམ་ཁ་བྱང་། གནའ་གཏམ་ཁ་བྱང་། བཟོ་གིན། ཁ་བྱང་བརྗེད། ད་ཞིག་ཨེ་དྲན། ཁ་བྱང་ཨེ་དྲན། ཁ་བྱང་བརྗེད། དེ་གི་ཤོག་དེ་གི་ཤོག་དེ་གི་ཤོག་དང་ཡ་གནའ་གཏམ། ཁ་རོ། ད་བཤད་ན་ཆོག་གནའ་གཏམ། གནའ་གནའ་ས་ཆ་བཟོ་ས་ཆ་དེ་དེ་རྒྱལ་རོ་བཟོ་རྒྱལ་རོ་ཡེ། བུ་གསུམ་མོ་བཟོ་བུ་གསུམ་མོ་བཟོ་དེ་ཆེ་བོ་མྱིང་། ལྷའི་དགྲ་བདག་ཟེར་དེ་དེ་འབྲིང་བའི་མྱིང་ཞིག་ཆུང་བ་བཟོ་ཆུང་བའི་མྱིང་སྤྲེལ་ཐ་ཆུང་ཟེར། སྤྲེལ་ཐ་ཆུང་བཟོ་རྒྱུ་དེ་དེ་ཤ་དེ་གི་བྱམས་དང་སྙིང་རྗེ་ཅན་དེ་དེ་དུ་མོ་ཟེར། དེ་དེ་ཉིན་ཙིག་ཟེར་དེ་རྒྱལ་བོ་དེ་དེ་དགུང་ལོ་ཡམ་མཐོ་ཐུང་ཡ་ཟིན་དེ་དེ་ཟེར། ད་ཁོ་ཤི་འགྲོ་དུས་དེ་དེ་དེ་ཧ་ཅང་སྤྲེལ་གསུམ་དེ་དེ་ཞིག་རྒྱལ་ས་དེ་བཅའ་དགོས་ལེ་དེ་དེ་དེ། ཧར་ཤ་ངུར་སི་རྒྱལ་ཁབ་དེ་མངའ་ཁོངས་དེ་དེ་ཆ་རྒྱུས་ཡོད་ལེ་ག་ལེ་དེ་དེ་ཧར་ཤ། དེ་གི་དེ་སང་ཉིན་ཧ་ཤ་དེ་གི་དེ་རང་རང་གི་རྟ་དང་གཏོང་བཞིན་འདུག་ཤ་རྒྱལ་ཁབ་དེ་དེ་གི་མངའ་ཁོངས་ཡེ་ད་སྐུར་སོང་ཟིག་ཨོ་ཡ་དེ་དེ་གི་དེ་ཕྱི་ཉིན་དེ་གི་དེ་སྤྲེལ་གསུམ་དེ་རྟ་འདྲ་གཏོང་བཞིན་འདུག་དེ་བུ་དེ་འདུག་བུ་དེ་འདུག་བུ་དེ་ཟེར་དེ་བུ་དེ་དེ་དེ་གི་དེ་རྒྱལ་བོ་ད་དེ་གི་དེ་རྒྱལ་བོ་གསུམ་མི་གཉིས་ཀྱིས་དེ་གི་དེ་ལྷ་ཁང་ཟིན་ན་གསོལ་བ་བཏབ་གསོལ་བ་བཏབ་འདུག་ཁོ་དེ་གི་དེ་ཁོ་གཉིས་སྤྲེལ་གསུམ་དུ་གནོད་པ་ཟིག་མེད་ནི་སྨོན་ལམ་གྱི་སྨོན་ལམ་བཏབ་དུས་ཟིག་དེ་གི་དེ། སྤྲེལ་ཐ་ཆུང་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ཙི་སྤྲུལ་བ་ཡིན། སྟོན་པ་བཅོམ་ལྡན་འདས་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་རེད། སངས་རྒྱས་ཤཱཀྱ་ཐུབ་པའི་སྤྲུལ་བ་ཡིན་ཟེར་དེ་གི་དེ། འགྲོ་འདུག་གོ་དུས་དེ་གཏུམ་མོ་ཨ་ཙི་ནགས་ཚལ་དེ་ཐོན་དང་ནགས་ཚལ་དེ་ཐོན་བཞག་དུས་དེ། གཏུམ་མོ་སྟག་མ་བུ་གསུམ་སྟག་འདི་ཤི་སྐྱེ་འདུག་ཧོ་སུ་ཤི་སྐྱེ་འདུག་དེ་སྤྲེལ་ཐ་ཆུང་ང་ནི་དེ་གི་དེ་བྱམས་དང་སྙིང་རྗེ་ཅན་ཟིན་དེ་གི་དེ་ཕོ་བ་ཉེ་དེ་ཟིག་ཨ་ལེ་ཕོ་བ་ཉེ་དེ་ཟིག་དེ་དེ་སྟག་མ་བུ་གསུམ་དེ་ཆི་ག་རེད་ཚོ་དེ་ཤི་ད་ཟ་ཀྱི་མ་ཡོད་དེ་གི་དེ་སྟག་ཤི་སྐྱེ་བ་གི་ཚོ་དེ་དེ་སྐྱོབ་དགོས་དེ་ཆི་ལ་ཕན་ཐོགས་ཆི་ཡོད་གི་ཚོ་དེ་ཡིན་ན་མ་ན་ཤ་དྲོན་པོ་ཟིག་ཁྲག་དྲོན་པོ་ཟིག་བྱིན་ན་དེ་གི་སྐྱོབ་ཐུབ་བ་ལེ། ད་ཤ་དྲོན་པོ་ཟིག་ཁྲག་དྲོན་པོ་ཟིག་ཁུར་ཞིག་གཞན་པ་སྲོག་ཆགས་བསད་ན་མ་གཏོགས་རང་ཤི་དེ་བཞིན་ཐོན་ཉིན་བཟོ་མ་རེད་ཟེར། འོ་དེ་ཡིན་དུས་ཀ་གི་ཡ་ཟེར་ར་བཟང་འདུག་ནགས་ཚལ་གི་མཐའ་ཀ་བུད་ལ་ད། སྤྲེལ་ཐ་ཆུང་དེ་ཟེར་ཧ་ཉ་ངི་མ་སོང་ད་འདུག་གོ། ད་ཏོག་ཞིག་ལམ་བར་དུ་འོང་ས་དེ་ང་དེ་དོན་དག་སྒྲུབ་རྒྱུ་དེ་སྒྲུབ་ཐོང་འོང་ཟེར། འོ་ཡ་ཟེར་ཕོ་ཉ་ཀི་ལི་ཐི་འདུག་འདུག་བཞག་ཟེར་ད་འདུག་འདུག་འདུག་དེ་འོ་ཉ་སྒུག་དང་ཟེར་འདུག་དེ། སྒུག་འདུག་དུས་དེ་སྤྲེལ་ཐ་ཆུང་ད་ད། སྟག་མ་བུ་གསུམ་མོ་ས་དེ་ངི་འདེན། ཐོན་དང་སྟེང་ངི་འདི་དང་གྱུར་ཏོ་འདུག་སྡོང་རྩ་འདྲ་བཟོ་བཟོ་སྡོང་རྩ་སྡོང་ངོ་ཁུ་འདུག་སྟག་སྟག་ངི་འདུག་བཞག་དུས་དེ། སྟག་མ་བུ་གསུམ་ད་ཏོག་ཏོག་ཏོག་དེ་ལུས་ཤུགས་འདྲ་མཉམ་བཟོ་གྱུར་ད་ཏོག་དེ། སྨུག་མ་ཏོ་བཟོ་དེ་དུ་མོ་འདྲ་བཟོ་དུས་དེ། སྤྲེལ་ཐ་ཆུང་གི་སྡོང་ཁམ་སྡོང་ངོ་ནས་ཁུར་སྡོང་ཁམ་བཟོ་ཁོག་ཀྱང་འདུག་ལག་པའི་དང་སྐེད་ཁྱེར་འགྲོ་དུས་དེ། ཁྲག་རྒྱུག་བཞག་ཁྲག་རྒྱུག་བཞག་དུས་དེ། སྟག་མོ་ཁ་ནང་དུ་ཁུབ་བཞག་སྟག་མོ་སང་འདྲ་འོང་སྟག་མོ་སང་སང་འདྲ་འོང་དུས་དེ། སྤྲེལ་ཐ་ཆུང་བཟོ་བཞག་ཟེར་བཟོ་བཞག་ཟེར་སྤྲེལ་ཐ་ཆུང་བཟོ་ཁྱེར་དུམ་རུ་ཟིན་ཏེ། ཕོ་བོ་གཉིས་མདང་རྒྱབ་ཨ་ཆི་ཟེར་རེད་གོ་ད་སྤྲེལ་ཐ་ཆུང་ས་དོ་རུ་ཟིན་དེ་ད་ད་རང་ཐོན་མ་ཆི་བ་ཡིན་འགྲོ་ཟེར་ཏེ། ཀི་ཡིན་མགོར་མདང་འདྲ་རྒྱབ་དུམ་རུ་ཟིན་ཏེ་ཕོ་བོ་ཆེ་བོ་དག་དེ་ད་གི་དེ་འུ་གཉིས་དག་ནོ་དུ་བྱམས་དང་སྙིང་རྗེ་ཅན་ཟིན་དག་དེ། ཐམ་ན་སྟག་མ་བོ་ཨ་ཙི་གསུམ་མོ་སྐྱོ་དག་དེ་དུ་ཡོད་ས་བི་དེ་ཡིན་གྱི་ད་ཁིར་གི་ལུས་བཞིན་དང་ནི་ཙོང་ཉམས་མགྱོགས་འགྲོ་ཟིག་ཟིག་ད་ཡིན་རུང་སྟག་མ་བོ་གསུམ་ད་དུ་ཡོད་ས་ཐོན་དུས་དེ། སྟག་མ་བུ་གསུམ་དུ་བུ་ཐིས་དེ་བུ་ཐིས་འདུག་སྤྲེལ་ཐ་ཆུང་རུས་པ་དུ་ཟེར་བ་ལྷག་མ་ཡོད་རུས་པ་དུ་མི་ལྷག་མ་ཡོད་ད་དུ་དེ། ཨ་ཙི་ཁིར་གི་ཨ་བ་ཉི་དུ་སེམས་འདུག་དུ་ངང་འདྲི་ཐིས། ངང་འདྲི་དེ་མཚན་དེ། དེ་དུ་ཤི་མར་གན་ངི་འདུག་ལོ་དེ། ངི་ལམ་ནས་ཁ་ཏ་གསུམ་ཕུད་འགྲོ་དེ་དེ་ནང་དེ་ཁ་ཏ་ཁར་མ་ཟི་དུ་དེ་ཉེན་ཁ་བཟང་ཤི་དུས་སུ་ཤི་དུས་དུ་ངི་ལམ་ངི་དེ་དེ། སྤྱིར་ངས་རྒྱ་རོ་དེ་ཟི་འུ་གཉིས་བུ་གསུམ་དུ་ཀུམ་དང་ངི་ལམ་ཟེར་དུ་དེ་དུ་མོ་ཟི་ངི་དེ་ད། དེ་ཨ་ཙི་ཁ་ཏ་གསུམ་དུ་འུ་གཉིས་བུ་གསུམ་དུ་ད་ཉོ་གོ་དུ་དེ་དེ་ཁར་མ་ཟི་ཁར་དུ་འུ་ཤི་འུ་གཉིས་བུ་གསུམ་དེ་ནང་ཁར་མ་ཟི་དོན་དག་བྱུང་ལ་ཡིན་ན་ཟི་ཁར་དེ་དུ་མོ་འདྲ་ཟི་ཁར་འགྲོ་དུ་དེ་ད་དུ་མོ་འདྲ་ཟི་དུ་དེ་ཀི་ཟི་དེ་ད་འུ་ཤ་དུ་དེ་སྤྲེའུ་གསུམ་དུ་རྩ་ཉེ་འགྲོ་དགོས་རྒྱུ་རེད་དུ་དེ་ཤ་ཉེན་ཁ་ཟི་དབང་ཡོད་ལིན་རྒྱུ་རེད་ཟི་ཐི་ཐི་དུ་ད་དེ་སྟག་མ་བུ་གསུམ་ས། དེ་ནགས་ཚལ་ལས་ཐོན་དུས་དེ། ད་དེ་བུ་ཆེ་བ་དང་འབྲིང་བ་ཉག་དབང་འདྲེན་དགོས། གང་འདྲེ་བ་ཅིག་དེ་ཡ་གཙང་རྒྱལ་ཁྲིམས་འདུག་ཆུ་ཟིག་ཁང་ཆུ་དུང་འདྲ་ཟིག་དེ་ཡ་ས་གོང་ཟིག་ནོ་ཆུང་བ་ཆུ་ཐ་ཆུང་ཀ་དེ་ཚོ་དེ་ཁ་ནང་ནོ་དེ་གཏམ་འདྲ་དང་འདུག་བཤད་མ་གཏོགས་སུ་དེ་དེ་མཐའ་ཐོག་འདྲ་ཟིག་རྒྱལ་དུ་དེ་ཆུ་ཐ་ཆུང་དེ་དེ་སྟག་གི་གཟུགས་ཡ་དེ་ཚོ་དེ་འགའ་ཟིག་མ་གོ་ཟིག་ཡ་དེ་ཕ་མ་གཉིས་མ་གོ་ནོ་ཀི་ལི་ཟིག་འདུག་ཁྱེར་འགྲོ་འདུག་དེ་ཉག་རོང་ཡ་ས་ཡག་གི་བཞག་ཟིག་རོང་ནི་ས་ཡག་གི་བཞག་ཟིག་དེ་ཆུ་ཐ་ཆུང་ཀ་བ་དེ་ཚོ་ཆུ་ཐ་ཆུང་གི་དེ་དེ་ཨ་ཙི་སྟག་མ་བུ་གསུམ་སྐྱོབ་ཀྱི་ཆེད་གི་དེ་དེ་ངི་ནས་མགོ་སྐོར་གྱི་ཁུར་གྱི་དེ་དེ་ལུས་དེ་སྟག་མ་བུ་གསུམ་དུ་བཞིན་བཞག་ཟིག་དེ་དེ་དུམ་འདྲ་ཚོ་དེ་མ་རྒན་དེ་ད་ཁུར་གྱི་ཞལ་ཁུར་མ་ཤི་དེ་དེ་ཡང་སེམས་སྡུག་གི་འདུག་དབང་བྲིས་འདུག་དེ་ཀི་ལི་འདྲ་དབང་བྲིས་དེ་སུ་དེ་དེ་ཡ་ས་རག་དེ་དེ། དེ་མ་རྒན་གི་ཨ་ཙི་སྤྲེའུ་ཐ་ཆུང་གི་དེ་ཕར་གྱི་རུས་པ་ཡོད་ལོ། རུས་པ་རིགས་སུ་རུས་པ་རིགས་ཀྱི་དེ་དེ་འདུག་དེ་ད་ངའི་གཟི་ཁ་ཙིག་ངའི་དེ་སྤྲེའུ་ཐ་ཆུང་ནང་གི་སྟག་བཞེངས་གི་མེད་འདྲེ་བུ་དེ་ཡོད་ཟིག་དེ་དེ་ནང་གི་སྟག་བཞེངས་གི་ལྷ་ཡིན་ད་ཐ་ར་ཕ་མ་གཉིས་ཀ་དེ་གི་དེ་སྡུག་བསྔལ་རོལ་ལོ། དེ་གི་དེ་དུ་ཆ་ཧ་གོ་དེ་འདུག་ད་ཅི་ལུང་བསྟན་དབང་གི་ཚོ་ཁྱེར་ར་ད་དེ་གི་ད་ར་ལུང་བསྟན་འདྲ་ཟིག་ཁྱེར་ཏེ་འདུག་དེ་གི་དེ། ཧོ་ཆེ་ཁོ་ཏོ་ནས་དེ་གི་དེ་སེམས་ཁུར་མི་དགོས། མྱི་ཟིན་ན་མྱི་དང་སྲོག་ཆགས་ཆུ་ཟིན་ན་དེ་གི་དེ། དང་བོ་སྐྱེ་དགོས་ཐ་མ་འཆི་དགོས་འཇིག་རྟེན་ཆོས་ཉིད་ཟིག་རེད། དེ་གི་དེ་ཁོ་ད་ནམ་གི་སྟག་བཞེངས་གི་ཡོད། དེ་གི་དེ་ཧོ་ཆེ་སེམས་སྡུག་མི་དགོས་ཟོ་དེ་དེ་མ་རྒན་གི་དེ་ཟིག་ཟོ། ཧོ་དེ་གི་དེ་དེ་ཁྱེར་ངུ་ཆ་དེ་གི་དེ་རང་ལྟ་སྐུར་ཟོ་ས་ཆ་ལྟ་སྐུར་ཟོ་དེ་ཟོ་རང་རང་ཉེན་ཁ་བཟང་གི་དེ་ཤི་འགྲོ་དེ་ཁི་ཤ་སེམས་མི་སྡུག་ག་ཟེར་བ་འགྲོ་དེ་དེ་གི་དེ་དུམ་ར་ཁ་བརྡ་མ་ཡེ་དེ་དེ་གི་དེ་སྤྲེའུ་ཐ་ཆུང་གི་དེ་ཕ་མ་ལ་ཕ་མ་ད་དེ་གི་དེ་ཁིར་གི་ཨ་ཁ་ཉེ་ཆ་ག་དེ་ཁ་བརྡ་མ་ཡེ་འདུག་ད་ག་ངོ་མ་དེ་གི་དེ་ཨ་ཙི་ད་ཕ་མ་གཉིས་ཀ་ད་ཕྱི་དུ་གྱུར་བྱེད་ར་དེ་གི་དེ་ད་དུམ་སེམས་ངོ་མ་ཟ་མར་འདུག་ཟེར་ན་གི་ཐག་བཞིན་གོ་དེ་ལ་དབང་གི། དེ་གི་དེ་ཧོ་ཅི་ཁོ་དུམ་དྲན་ཏིང་དབང་གི་རེ་དགོས་སུ་གི་ཧོ་ཅི་ཁོ་དེ་ཡ་ཙི་རུས་པ་ཆ་ཡོད་ལོ་དེ་ཆ་གི་ཧོ་ཅི་དེ་གི་དེ་མཆོད་རྟེན་བཞེངས་སོང་དུས། མཆོད་རྟེན་བཞེངས་སོང་ཙོ་དེ་དེ་གི་དེ་ཕ་ར་ཐི་ཁྱེར་ཏེ་འདུག་ད་དེ་རུས་པ་ཞིག་ཁྱེར་ཏེ་འདུག་རུས་པ་ཆ་ག་གི་དེ་གི་དེ་མཆོད་རྟེན་བཞེངས་སོང་། མཆོད་རྟེན་དེ་དེ་གི་དེ་ད་བར་རྒྱ་གི་ཡོད་གི་དེ་གི་ཟ་ལེ།